མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2146 བོད་ཟླ་10པའི་ཚེས་27དང་ཕྱི་ལོ་2019ལོའི་ཕྱི་ཟླ་12ཀྱི་ཚེས་23གཟའ་ཟླ་བ་རེད། ང་ཚེ་རིང་སྐྱིད་ཡིན། ཨ་རིའི་རླུང་འཕྲིན་ཁང་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་ཁག་ཏུ་མཛད་འཕྲིན་རྒྱས་པ་ལེགས་པར་གྲུབ་སྟེ། སང་ཉིན་ཚེས་24གི་ཉིན་ལ་རྡོ་རྗེ་གདན་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་འཆར་འདུག། དེ་རིང་ཚེས་23གི་ཉིན་ལ་བྱེས་ཀྱི་གདན་ས་དགའ་ལྡན་དུ་དབུ་མ་དང་ཚད་མ་རྣམ་འགྲེལ། རྟགས་རིགས་དང་བློ་རིག་བཅས་ཀྱི་རྩོད་རྒྱུགས་གནང་བ་གོང་ས་མཆོག་ལ་སྤྱན་འབུལ་ཞུས་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་བསྟན་པ་འཛིན་པ་ཟེར་བ་འདི་ཤེས་ཡོན་དང་ཉམས་མྱོང་གི་ཐོག་ཡོང་དགོས་པ་ལས་ཕྱི་ནས་ཡོང་བ་ཞིག་མ་རེད་ཅེས་བཀའ་སློབ་སྩལ་ཏེ། ད་ལྟའི་བར་རང་རེའི་བཙན་བྱོལ་བ་ཡིན་ན་ཡང་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ལུང་དང་རིགས་པའི་སྒོ་ནས་གཏན་ལ་ཕབ་ནས་ངེས་པ་ཐོབ་པ་ཞིག་གནང་གི་ཡོད་པ་ཞེ་དྲག་ཡག་པོ་རེད་ཅེས་ཀྱང་བཀའ་སྩལ་ཡོད། ཡང་ཕྱི་ཚེས་22ཀྱི་ཉིན་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་ལྗོངས་ཀྱི་མགོན་དུ་བཞུགས་པར་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་གདན་ས་ཆེན་པོ་དགའ་ལྡན། འབྲས་སྤུངས་བཅས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་སྤྱིར་ནམ་མཁའ་མ་ཟད་པར་དང་སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱིས་མི་ལ་ཕན་ཐོགས་གང་ཙམ་བྱེད་ཐུབ་ཀྱི་ཡོད་སྟབས། ལོ་110འམ་15གནས་ཐུབ་པ་གི་སྨོན་ལམ་རྒྱག་བཞིན་ཡོད། ཁྱོད་རང་ཚོ་ཡིན་ན་ཡང་སྨོན་ལམ་རྒྱོབ་ཅེས་བཀའ་བཞེས་བཟང་བོ་མཛད་ཡོད་འདུག། ཚེས་22ཀྱི་ཉིན་གོང་ས་མཆོག་གིས་དགའ་ལྡན་དུ་རྗེ་ཙོང་ཁ་བ་ཆེན་པོ་སྐུ་གཤེགས་ནས་མི་ལོ་600འཁོར་བའི་རྗེས་དྲན་མཛད་སྒོའི་དབུ་བཞུགས་གནང་ཞིང་། དེར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་དང་། ཕྱོགས་མཐའ་ཀུན་ནས་ཕེབས་པའི་དད་ལྡན་མང་ཚོགས་བཅས་ཀྱིས་རྗེ་ཙོང་ཁ་བ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་ངོ་600འཁོར་བའི་རྗེས་དྲན་གནང་ཡོད་པ་རེད། བོད་དུ་གདན་ས་གསུམ་གཙོ་བྱས་པའི་ས་ཁུལ་གང་ས་ལ་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་བཙུགས་པ་ཡོད་ཀྱང་། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་བདེ་སྲུང་མི་སྣ་ཕོན་ཆེན་འགྲེམས་འཇོག་གི་ཐོག་ནས་དོགས་ཟོན་ནན་མོ་བྱས་ཡོད་པ་མཐོང་རྒྱུ་འདུག། སྤྱིར་བོད་ས་ཁྱོན་ཡོངས་ཀྱི་དགེ་ལུགས་དགོན་པ་ཆེ་ཆུང་གང་ས་ལ་དགའ་ལྡན་ལྔ་མཆོད་ལ་མཆོད་འབུལ་སྨོན་ལམ་གྱི་ཕྱག་ཆོ་ག་རྒྱ་ཆེན་པོ་གནང་ཡོད་ཅིང་། གཞན་ཡང་ལྷ་སའི་བར་སྐོར་སོགས་སུ་མི་ཚོགས་ཆེན་པོས་མཆོད་འབུལ་དང་སྐོར་བ་སོགས་བྱེད་པའི་སྐབས་སུ། ལྷ་སའི་གཙུག་ལག་ཁང་གི་བར་སྐོར་ཡོངས་སུ་དྲག་ཆས་སྤྲས་པའི་ཉེན་རྟོག་པ་འགྲེམས་འཇོག་གི་ཐོག་ནས། ཉེན་བརྡའི་གློག་འོད་དམར་པོ་དང་སྔོན་པོ་ཡིས་མཆོད་འབུལ་སྨོན་ལམ་གྱི་རྣམ་པ་བསྒྱུར་ཏེ། དམ་དྲག་དང་དོགས་ཟོན་ཆེན་པོ་བྱུང་ཡོད་པའི་རྣམ་པ་ཞིག་མངོན་འདུག། ཕྱི་རྒྱལ་གྱི་བོད་མི་ཚོར་འབྲེལ་བ་བྱས་པའི་ཉེས་འཛུགས་ཀྱི་ཐོག་ནས་བོད་མི་ཞིག་ཟླ་གཅིག་ལྷག་ལ་བཀག་ཉར་གྱིས་འདྲི་གཅོད་བྱས་ཡོད་འདུག། གཞིས་རྩེ་དིང་རི་ཕྱོགས་ཀྱི་ཚེ་རིང་རྡོ་རྗེ་ཡིས་ད་ལོའི་སྤྱི་ཟླ་2པའི་ནང་དུ་རྒྱ་གར་དུ་ཡོད་པའི་རང་གི་སྤུན་མཆེད་ཅིག་ལ་ཁ་པར་བརྒྱུད་དེ། བྱིས་པ་ཚོར་ཆུང་བྱིས་པའི་དུས་ནས་བོད་སྐད་ཡིག་སློབ་རྒྱུ་གལ་ཆེན་པོ་ཡིན་སྐོར་གྱི་གླེང་མོལ་ཞིག་བྱས་པ་དེའི་རྗེས། ལྷ་རྩེ་རྫོང་གི་ཉེན་རྟོག་པ་ཚོས་འཛིན་བཟུང་བྱས་ཡོད་འདུག། ཁོང་ལ་འདྲི་གཅོད་བྱས་པ་གི་དུས་ལ། ཉེན་རྟོག་པས་འདི་བཙོན་ཁང་མ་རེད། འདི་སློབ་གསོ་རྒྱག་ས་བཀག་ཉར་ཁང་རེད་ཅེས་འགྲེལ་བརྗོད་ཀྱིས། བཀག་ཉར་གྱི་གོ་རིམ་ཕྱིར་བསྒྲགས་བྱ་མི་ཆོག་པ་གི་ཉེན་བརྡ་བཏང་ཡོད་འདུག། ཧོང་ཀོང་མི་མང་སྤྱི་གླིང་དུ་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་མི་མང་སྟོང་ཕྲག་བརྒལ་བ་འཛོམས་ཏེ་ཁྲོམ་སྐོར་བྱེད་པའི་སྐབས་སུ། ཉེན་རྟོག་པ་དང་མི་མང་ངོ་རྒོལ་བ་གི་བར་དུ་འཁྲུག་འཛིང་ཤོར་ཡོད་འདུག་ལ། ཡང་ཡེ་ཤུའི་འཁྲུངས་སྐར་གྱི་སྐབས་སུ་ཧོང་ཀོང་བས་མུ་མཐུད་ནས་ངོ་རྒོལ་བྱ་འཆར་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་ཧོང་ཀོང་གི་ཨེ་ཌི་སྦག་སྤྱི་གླིང་དུ་མི་མང་སྟོང་ཕྲག་བརྒལ་བ་འཛོམས་ཏེ། ཡུ་གུར་བ་གི་འགྲོ་བ་མིའི་ཐོབ་ཐང་ཆེད་དོན་འདུ་འཛོམས་བྱས་པའི་བརྗོད་གཞིའི་སྟེང་། དེ་རིང་ཤིན་ཅང་། སང་ཉིན་ཧོང་ཀོང་ཞེས། རྒྱ་ནག་གིས་ད་ལྟ་ཤིན་ཅང་དུ་ལག་བསྟར་བྱེད་བཞིན་པ་གི་སྲིད་ཇུས་དེ་མི་རིང་བར་ཧོང་ཀོང་བའི་ཐོག་ལ་ལག་བསྟར་བྱ་སྲིད་པ་གི་བློ་འཚབ་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མུ་མཐུད་ནས་ཧོང་ཀོང་གི་གནས་སྟངས་ལ་དོ་སྣང་བྱ་དགོས་པ་གི་རྔམ་སྟོན་ཁྲོམ་སྐོར་བྱས་འདུག་ལ། སྐབས་དེར་སྤྱི་གླིང་དེ་གར་ཡོད་པའི་རྒྱ་ནག་གི་སྐར་ལྔའི་དར་དམར་མར་ཕབ་པ་དང་། ཉེན་རྟོག་པས་ངོ་རྒོལ་བ་ཚོ་འཛིན་བཟུང་བྱས་པའི་སྐབས། མི་མང་གིས་དེ་ཚོར་སྲུང་སྐྱོབ་བྱས་པ་གི་བར་ནས་ཕྱོགས་གཉིས་བར་འཁྲུག་འཛིང་བྱུང་སྟེ་དྲག་ཟིང་ཆེན་པོ་བྱུང་ཡོད་ཅིང་། དེ་བཞིན་དེ་རིང་གཟའ་ཟླ་བ་གི་དགོང་དྲོ་ལ་གདོང་ལ་ཁ་རས་གྱོན་པ་གི་མི་མང་1000ལྷག་གིས་ཧོང་ཀོང་གི་དཔལ་འབྱོར་ལྟེ་གནས་ཀྱི་ཚོང་ར་ཁག་ཏུ་འཛོམས་ཏེ་ངོ་རྒོལ་བྱས་ཡོད། ཨབ་གྷ་ནི་སི་ཐན་གྱི་འོས་བསྡུའི་ཁྲོད་དུ་ད་ལྟའི་སྲིད་འཛིན་གྷ་ནི་ལ་བསྐྱར་དུ་ལས་ཡུན་གཉིས་པ་གི་སྲིད་འཛིན་གྱི་རྒྱལ་ཁ་ཐོབ་ཡོད་འདུག། ཕྱི་ཟླ་9པའི་ནང་ལ་ཨབ་གྷ་ནི་སི་ཐན་གྱི་ནང་དུ་རྩོད་གཞི་ཅན་གྱི་སྲིད་འཛིན་འོས་བསྡུ་བྱས་ཡོད་པ་དེ། ད་ལྟ་གཞི་ནས་རང་དབང་གི་འོས་བསྡུ་ལྷན་ཁང་གིས་འོས་བསྡུའི་མཇུག་འབྲས་གསར་འགོད་གསལ་བསྒྲགས་ཀྱི་ལམ་ནས་ཕྱིར་བསྒྲགས་བྱས་ཡོད། དེའི་ནང་དུ་ད་ལྟའི་སྲིད་འཛིན་གྷ་ནི་ལ་མི་གྲངས་ས་ཡ་1་དང་འབུམ་8ཀྱི་འོས་གྲངས་བླུགས་ཏེ། འོས་ཤོག་བརྒྱ་ཆ་51ཐོབ་ཡོད་པ་བཀོད་ཡོད་འདུག། སྤྱིར་ཨབ་གྷ་ནི་སི་ཐན་གྱི་ནང་གི་སྲིད་འཛིན་འོས་བསྡུ་གི་མཇུག་འབྲས་དེ་ཕྱི་ཟླ་10པ་གི་ནང་དུ་ཕྱིར་བསྒྲགས་བྱ་དགོས་ཀྱང་། སྲིད་འཛིན་འོས་མི་ཚོའི་ཚུལ་མིན་གྱི་ཁྲིམས་འགལ་བྱ་སྤྱོད་ལ་བརྟག་ཞིབ་བཅས་ཀྱིས། འོས་བསྡུའི་མཇུག་འབྲས་གྲངས་བཤེར་འགོར་འགྱངས་བྱུང་ཡོད་པ་རེད། རྒྱ་ནག་ཧྲང་ཧའེ་ཡི་ཆིན་ཕུའུ་བཙོན་ཁང་དུ་བཙོན་མ་ཚོར་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པ་དང་འབྲེལ་བའི་གནས་ཚུལ་ཞིག་བྱུང་ཡོད་པ་དེ་ལ། དེ་ནི་འཁྲབ་སྟོན་ཞིག་རེད་ཅེས་དེ་རིང་རྒྱ་ནག་གཞུང་གིས་བརྗོད་འདུག། དབྱིན་ཇིའི་བུ་མོ་ཆུང་ཆུང་ཞིག་གིས་ཡེ་ཤུའི་འཁྲུངས་སྐར་ལ་རྟེན་འབྲེལ་གྱི་ཕྱག་ཤིང་ཉོས་ཡོད་པ་དེའི་ནང་ལ། ང་ཚོ་ནི་ཧྲང་ཧའེ་ཆིན་ཕུའུ་བཙོན་ཁང་གི་ཕྱི་རྒྱལ་བ་བཙོན་མ་ཚོ་ཡིན། ང་ཚོར་བཙན་ཚུགས་ཀྱིས་ངལ་རྩོལ་ལ་བཀོལ་བཞིན་ཡོད་པས། ང་ཚོའི་གནས་སྟངས་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ལ་ཤེས་རྟོགས་ཡོང་བར་བྱས་ཏེ། ང་ཚོར་རོགས་པ་གནང་རོགས་ཞེས་བྲིས་ཡོད་པ་དེ་དང་འབྲེལ་ནས། དབྱིན་ཇིའི་ལུང་པ་གི་ཚོང་རའི་སྡེ་ཁག་གིས་གནད་དོན་འདིར་བརྟག་ཞིབ་བྱེད་བཞིན་པ་དང་། ད་ལྟ་རྒྱ་ནག་ཧྲང་ཧའེ་ནས་བཟོས་པའི་ཡེ་ཤུའི་འཁྲུངས་སྐར་གྱི་ཕྱག་ཤིང་དེ་གནས་སྐབས་བཙོང་མཚམས་བཞག་ཅིང་། ཚོང་འབྲེལ་གན་རྒྱ་ཡང་ཕྱིར་འཐེན་བྱས་ཡོད་འདུག། དེ་བཞིན་རྟེན་འབྲེལ་ཕྱག་ཤིང་དེ་དེ་སྔོན་ཧྲང་ཧའེ་བཙོན་ཁང་དེའི་བཙོན་ཟུར་ཕི་ཊར་ཧམ་ཧྥི་རིས་འཕྲོད་ཐབས་ཞུས་ཡོད་པ་ལྟར། བཙོན་ཟུར་དེ་ཡིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཆིན་ཕུའུ་བཙོན་ཁང་དུ་ཕྱི་རྒྱལ་བའི་བཙོན་མ་ཚོའི་གནས་སྟངས་ཕྱིར་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀུང་ཧྲང་ཡིས་དབྱིན་ཇི་བ་བཙོན་ཟུར་ཕི་ཊར་ཧམ་ཧྥི་རི་ཡིས་རང་ཉིད་ཀྱིས་འཆར་གཞི་བཏང་བའི་འཁྲབ་སྟོན་ཞིག་བྱས་པ་རེད་ཅེས་བརྗོད་དེ། ཧྲང་ཧའེ་ཆིན་ཕུའུ་བཙོན་ཁང་དུ་བཙོན་པ་ཚོར་བཙན་ཚུགས་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་དུ་འཇུག་བཞིན་པ་དེར་ངོས་ལེན་བྱས་མེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།